ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ད་དམིགས་བསལ་བཟང་བའི་ཆ་ནས་གནས་ཚུལ་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད། དུས་ཡུན་ཧ་ཅང་གི་རིང་པོ་སོང་བའི་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་གི་ཐོག་ནས། ད་དམག་འཁྲུག་དེ་མཚམས་འཇོག་འོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས། ཨ་ནི་དངོས་སུ་ད་ཊམ་ཕུ་དང་པུ་ཏིན། དེ་བཞིན་ད་ཛེ་ལན་སི་ཀི། ཁོང་ཚོ་གསུམ་ཀ་མཉམ་དུ་ཐུག་རྒྱུ་དང་ཡང་ན་ཌོ་ནལ་ཊམ་ཕུ་དང་པུ་ཏིན་གཉིས་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པའི་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་རྣམ་པ་ཚོ་གི་མཁྱེན་གསལ་ད་ཁ་རྩང་ཕྱི་ཟླ་8པའི་ཚེས་པ་6ཉིན་མོ་དེ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊེབ་ཝིཊ་ཁོབ་ལབ་ཡ་དེ་ར་ཤི་ཡ་ལ་སོང་ནས་དེ་ནས་པུ་ཏིན་མཉམ་དུ་ཐུག་དེ་ནས་ཁོ་གཉིས་བར་ལ་སྐད་ཆ་བཤད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་གི་ཐོག་ནས་དམག་འཁྲུག་མཚམས་འཇོག་གང་འདྲ་བྱེད་དགོས་མེད། དེ་བྱས་དེ་དང་མཉམ་དུ་ལ་ནི་དམག་འཁྲུག་མཚམས་འཇོག་དེ་མ་ཡོང་པ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ད་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་ཟེར་ན་རེད། ཡང་ན་རྒྱལ་སྤྱི་གི་འཕྲིན་ཆས་གཏོང་རྒྱུ་ཟེར་ན་རེད། གང་ལྟར་དེ་འདྲའི་གི་དུས་ཚོད་དེ་ད་རྫོགས་ལ་ཉེ་བའི་གི་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྐད་ཆ་བྱུང་ཡོད་པའི་གི་གནས་སྟངས་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་གི་མཇུག་འབྲས་འདྲ་ཟེར་དགོས་པ་དེ་ག་རེ་འདྲ་ཅིག་ཐོན་ཡོད་རེད་ཟེར་དུས་ཙམ་པ། ད་དེ་རིང་ཕྱི་ཟླ་8པའི་རེད་བ། ཕྱི་ཟླ་8པའི་གི་ཚེས་པ་7ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་ཁ་རྩང་ཁོ་རང་གཉིས་བར་ལ་ཕར་ཚུར་སྐད་ཆ་ལྷུག་པོ་བྱུང་ནས་ད་དེ་གི་མཐའ་མའི་གི་མཇུག་འབྲས་གླེང་སློང་ཞིབ་ཕྲ་ག་རེ་བྱས་ཡོད་མེད་ཀྱི་གནས་ཚུལ་དེ་འདྲ་ཡིན་ན་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་དེ་རྩ་བ་ཉིད་ནས་སྤེལ་ཡོད་པ་ཆགས་ཀྱི་ཡོད་མ་རེད། ད་ལྟ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན། ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀ་གི་ངོས་ནས་ཨ་ནི་ཅིག་དེ་དང་འབྲེལ་བའི་གི་གནས་ཚུལ་དེ་ཞིབ་ཕྲ་ཡོངས་ཁྱབ་རྩ་བ་ཉིད་ནས་བྱས་ཡོད་མ་རེད། ཡིན་པ་ཡིན་ནའི་གནས་ཚུལ་གཅིག་ཤེས་རྟོགས་བྱུང་བ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་དེ་བཞིན་གྱི་ཝ་ལ་དི་མིར་ཕུ་ཊིན་གཉིས་ཨ་ནི་ཡོང་རྒྱུ་བསྡད་པའི་གི་བདུན་ཕྲག་འདི་ནང་ལོགས་ལ་ཐུག་རྒྱུ་ཡིན་པ་ལ་ཨ་ནི་ངེས་གཏན་བྱུང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ་ཅིག་གནས་ཚུལ་ཁ་ཤས་ཀྱིས་བཤད་བསྡད་པ་དེ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་གཉིས་ཀ་གི་ངོས་ནས་ཁོ་རང་གཉིས་ཐུག་རྒྱུ་ཡིན་པ་ལ་ཨ་ནི་གཏན་འཁེལ་ཚར་བའི་གི་གསལ་བསྒྲགས་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་མཐོང་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཁོ་གཉིས་ཀྱི་བར་དུ་གི་ད་སྐད་ཆ་བྱུང་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ག་རེ་སྐད་ཆ་བཤད་ཡོང་འདུག་ཟེར་དུས་ཙམ་པ་གསར་འགོད་པ་དེ་ཚོ་ལ། ད་རེས་ཨ་ནི་ཊམ་ཕུ་དང་ཁོ་རང་གི་སྐུ་ཚབ། ཊམ་ཕུ་མ་རེད་གོ། པུ་ཏིན་དང་ཁོ་རང་གི་སྐུ་ཚབ་ཝིཊ་ཁོབ་གཉིས་ཐུག་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་ཡག་པོ་བྱུང་བ་དང་མཉམ་དུ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་ཅིག་དམག་འཁྲུག་འདི་འདྲ་ཡིན་ན་མཇུག་སྒྲིལ་ཡ་ལ་ད་དུས་ཚོད་མི་འགོར་བ་གི་གནས་སྟངས་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཁོ་རང་གིས་བཤད་བསྡད་པ་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཅི་བཤད་གི་འདུག་ཟེར་ན། ད་རེས་ཨ་མི་རི་ཀ་གི་སྐུ་ཚབ་དང་པུ་ཏིན་གཉིས་སྐད་ཆ་བྱུང་རྒྱུ་འདི་གི་མཐའ་མའི་གི་མཇུག་སྡོམ་འདྲ་དེ་ཡིན་ན་ད་དོན་སྙིང་འདྲ་ཟེར་གི་རེད་བ། ཕར་ཚུར་སྐད་ཆ་བཤད་ནས་ད་གྲོས་མཐུན་བྱུང་ཡོད་མེད་ཀྱི་དེ་འདྲ་གི་གནད་དོན་ཡོད་རེད་བ། དེ་གི་ཐོག་ནས་བཤད་ཡོང་དུས་ཧ་ལས་པ་གི་དོན་སྙིང་ལྡན་པ། Constructive ལབ་ཡ་དེ་འདྲ་ཅིག་བྱུང་སོང་ཟེར་ནས་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་ད་རེས་རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གི་ངོས་ནས་གསལ་བསྒྲགས་སྤེལ་རྒྱུ་དང་ཨ་ནི་ཁོ་རང་ཚོ་གི་ད་ལྟ་ར་ཤི་ཡ་གི་སྐུ་ཚབ་དང་དེ་བཞིན་གྱི་ཌོ་ནལ་ཊམ་ཕུ་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་ལྟ་འོང་དུས་ཨ་ནི་ད་རེས་ཀྱི་ཁོ་གཉིས་བར་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཡག་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་གནད་འགག་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ར་ཤི་ཡ་གི་ངོས་ནས་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཡོངས་གྲགས་ཀྱི་གཞུང་འབྲེལ་གྱི་གསལ་བསྒྲགས་སྤེལ་ཡོད་རེད་བ། དེའི་ནང་ལོགས་ལ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་ཡོང་རྒྱུ་བསྡད་པའི་གི་བདུན་ཕྲག་འདི་ནང་ལོགས་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་ཐུག་རྒྱུ་ཁོ་རང་གཉིས་ཀྱི་ལྷན་ཚོགས་ཟེར་ཡ་ཡོད་རེད་བ། Putin and Trump Summit ལབ་ཡ་འདི་གཏན་འཁེལ་བ་དེ་འདྲ་ཅིག་བཤད་ཡོད་པ་རེད་མ་གཏོགས་འདིའི་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཚུད་ཡོད་པ་རྩ་བ་ཉིད་ནས་སྐད་ཆ་བཤད་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་ཡོང་དུས་ཁོ་གིས་ག་རེ་བཤད་ཡོང་དུས་ཟེར་ན། ཁོ་རང་གི་ད་རེས་ཀྱི་ཅི་ཟེར་གི་རེད། ར་ཤི་ཡ་དང་ཐུག་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ཁོ་རང་པུ་ཏིན་དང་ཛེ་ལན་སི་ཀི་གཉིས་མཉམ་དུ་ཨ་ནི་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་ཁོ་གཉིས་བར་ལ་ཅི་ཟེར་གི་རེད་གོ། ཅིག་དོན་མི་མཐུན་ཡག་གི་འགལ་བ་ཅུང་ཙམ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ར་ཤི་ཡ་གི་ཡིན་ན་པུ་ཏིན་དང་ཊམ་ཕུ་གཉིས་གཅིག་པོ་ཐུག་རྒྱུ་རེད་མ་གཏོགས་ཛེ་ལན་སི་ཀི་སྐོར་གླེང་ཡོད་མ་རེད། ཡིན་པ་ཡིན་ནའི་ཊམ་ཕུ་ཁོ་རང་གི་སྐད་ཆ་ ག་རེ་བཤད་དགོས་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཀ་མཉམ་དུ་ལས་ཐུག་རྒྱུ་ཡིན་པའི་སྐད་དེ་འདྲ་གི་གནས་ཚུལ་ཁོ་རང་རང་གི་སྐད་ཆ་བཤད་ཡོད་པ་ཟེར་དགོས་པ་དེ་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་གསར་འགྱུར་ཁ་ཤས་ནང་ག་རེ་བཀོད་དགོས་འདུག་ཟེར་དུས་ཙམ་པ་ཌོ་ནལ་ཊམ་ཕུ་དང་པོ་པུ་ཏིན་ཐུག་དེའི་རྗེས་ལ་ཨ་ནི་ཆི་ཟེར་དགོས་གོ་ཛེ་ལན་སི་ཀི་ཐུག་རྒྱུ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཅིག་ཡང་བཤད་བསྡད་མཁན་དེ་འདྲ་ཅིག་རེད་བསྡད་ཤག་དེ་ཙམ་པ་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གསུམ་མཉམ་དུ་ལས་ཐུག་རྒྱུ་ཟེར་དགོས་པ་དུས་གཅིག་ལ་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཅིག་ཆགས་བསྡད་ཤག་ད་དེ་ལ་ཡོད་ན་ཡོངས་གྲགས་ཀྱི་ཐོག་ནས་ trilateral ལབ་དགོས་རེད་བ། ད་ར་ཤི་ཡ་དང་ཨ་མི་རི་ཀ་གཉིས་གཅིག་པོ་ཐུག་པ་ཡིན་ན་ bilateral ཟེར་ནས་ད་ཁ་ཤས་ཀྱིས་དེའི་ཚིག་དེ་བེད་སྤྱོད་གཏོང་ཁ་ཤས་ཀྱིས་གཞན་པ་དེ་ཐ་སྙད་དེ་བེད་སྤྱོད་གཏོང་ནས་འདིར་གི་གནས་ཚུལ་འགྲོ་བསྡད་པ་ཅིག་ཆགས་ནས་དེ་ལ་ད་དམིགས་བསལ་གྱི་ཡོངས་གྲགས་ཀྱི་ཐོག་ནས་ད་རེས་ཀྱི་རེ་བ་ཆེན་པོ་མང་པོ་བྱས་བསྡད་པ་དེ་འདྲ་ཡིན་ན་ three way summit ལབ་ནས་དེ་འདྲ་ཅིག་བཤད་གི་འདུག་དེ་ལབ་དུས་ཙམ་པ་ཨ་ནི་ཊམ་ཕུ་དང་ཛེ་ལན་སི་ཀི་པུ་ཏིན་གསུམ་མཉམ་དུ་ཐུག་རྒྱུ་ཟེར་གི་རེད་བ། འོ་དེ་འདྲ་ཅིག་སྐད་ཆ་བཤད་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་ད་ཆི་ཟེར་གི་རེད་གོ་གཏན་མ་འཁེལ་བ་ཁ་མ་གསལ་བ་དེ་ག་རེ་རེད་ཟེར་ན་ཁོ་གཉིས་ཐུག་རྒྱུ་དེ་ད་བདུན་ཕྲག་རྗེས་མ་རེད་དེ་བདུན་ཕྲག་རྗེས་མ་གི་དུས་ཚོད་ངེས་ཅན་གང་དེ་ག་རེད་ཟེར་དུས་དེ་རྩ་བ་ཉིད་ནས་ད་ལྟ་གསལ་པོ་ཅིག་མི་འདུག་དེ་དང་མཉམ་དུ་ས་ཆ་ག་བ་ཐུག་ཡ་རེད་ཟེར་རྒྱུ་ཡོད་རེད་བ། དེ་ཡི་རྩ་བ་ཉིད་ནས་ངེས་གཏན་མེད་པ་ཅིག་ཆགས་བསྡད་ཤག་ད་དེ་ཕར་རྒྱག་གཞན་པ་ཁོ་གཉིས་བར་རོགས་ལས་ཨ་ནི་ཅིག་གླེང་མོལ་བྱེད་རྒྱུ་དེ་ག་རེ་རེད། དེ་ཚོ་ནི་གྲོས་འཆར་ག་རེ་རེད་ཟེར་དེ་ཚོ་དང་ད་རྦད་དེ་ཁོ་རང་རྩ་བ་ཉིད་ནས་ཧ་མི་གོ་བ་དེ་འདྲ་ཅིག་རེད་འདུག་ད་ཤེས་པའི་ཆ་ནས་ང་རང་ཚོ་གི་ཚོད་དཔག་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ཙམ་པ་ད་རེས་ཐུག་རྒྱུ་དེ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཇུག་བསྡུ་རྒྱུ་ཡ་དེ་ཡིན་པ་དེ་བཤད་མི་དགོས་པ་ཅིག་ཆགས་འདུག་བ། འོ་དེ་འདྲ་ཅིག་རེད་དེ་རེད། དེ་ཡིན་ཙམ་པ་ད་དེ་ཅིག་ཐུག་ཐུབ་པ་ཡིན་ན་ཨ་ནི་ཅིག་ཧ་ཅང་གི་དགེ་མཚན་ཆེན་པོ་ཡོང་རྒྱུ་དེ་བཤད་མི་དགོས་པ་འདྲ་ཅིག་ད་ཕལ་ཆེ་བ་གི་རེ་བ་དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་ཐུག་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ལོ་7་ཙམ་ནང་ལོགས་མ་ཐུག་ཡག་གི་ཆེས་ཐོག་མ་གི་ཁོ་གཉིས་བར་རུ་ཐུག་འཕྲད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་ཡང་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡང་ལོ་རྒྱུས་རང་བཞིན་ལྡན་པ་གི་དེ་འདྲ་གི་གནད་དོན་ཅིག་ཆགས་འོང་དུས་ད་རེས་ཁོ་གཉིས་དངོས་སུ་ཅིག་ཐུག་ཡག་ད་གཏན་འཁེལ་བ་འདི་གི་ངོས་ནས་ད་རེས་དམག་འཁྲུག་མཇུག་བསྡུ་རྒྱུ་ཡ་ལ་ད་ཆ་ཚང་འདྲ་ཅིག་མ་བྱུང་ན་གང་ལྟར་ག་ལ་གང་འཚམ་ཅིག་ཕན་ནུས་ལྡན་པ་ཅིག་ཡོང་རྒྱུ་དེ་ཨ་ནི་ཅིག་ད་བརྒྱ་ཆ་མང་བ་འདྲ་དེ་རེ་བ་བྱས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་ནུས་པ་ཐོན་ཐུབ་ཡ་ལ་བཤད་རྒྱུ་བཤད་མཁན་ཕལ་ཆེ་བ་གིས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་གནད་དོན་གཅིག་ག་རེ་རེད་ཟེར་དུས་ཙམ་པ་ད། དེ་སྔོན་ཌོ་ནལ་ཊམ་ཕུ་གིས་བཤད་པ་ནང་བཞིན་གྱི་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་སྲིད་དོན་གྱི་ཁྲིམས་ཆད་གཏོང་རྒྱུ་ཡིན་ཟེར་རྒྱུ་དེ་ད་དུས་ཡུན་མཐའ་མ་དེ་ག་དུས་རེད་ཟེར་ན་སང་ཉིན་ཆགས་བསྡད་ཡོད་རེད། ཕྱི་ཟླ་8་པའི་གི་ཚེས་པ་8། དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕུ་དང་པུ་ཊིན་གཉིས་ཐུག་རྒྱུ་དེ་གཏན་འཁེལ་ཚར་རེད། ད་དེ་གི་དུས་ཚོད་དེ་ག་དུས་ཡིན་མིན་ངེས་ཅན་ཅིག་ཡོད་མ་རེད། ཡིན་མིན་ནི་བདུན་ཕྲག་རྗེས་མ་དེ་ནང་ཡིན་པ་ཅིག་ཁ་གསལ་པོ་བྲིས་བཞག་ཡོད་རེད་བ། དེ་ནི་ས་ཆ་དེ་ག་བ་ཡིན་པའི་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་ཐུག་རྒྱུ་གཏན་འཁེལ་རེད་དེ། ཡིན་པ་ཡིན་ནི་ད་ཨ་མི་རི་ཀ་གི་དེ་སྔོན་ར་ཤི་ཡ་ལ་ཆི་ཟེར་གི་རེད། སྲིད་དོན་བཀག་སྐྱིལ་གཏོང་རྒྱུ་དེ་དམག་འཁྲུག་ཞི་འཇགས་ཡོང་ཡ་ལ་མོས་མཐུན་མ་བྱུང་བ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་བཀག་སྐྱིལ་གཏོང་རྒྱུ་ཆི་ཟེར་གི་རེད། སྲིད་དོན་བཀག་སྐྱིལ་ཁྲིམས་ཆད་གཏོང་རྒྱུ་ཟེར་རྒྱུ་དེ་དེ་གི་དུས་ཡུན་མཐའ་མ་དེ་སང་ཉིན་ཆགས་བསྡད་ཡོད་རེད། ཕྱི་ཟླ་8་པའི་ཚེས་8། དེ་ཙམ་པ་ད་སང་ཉིན་ཕྱི་ཟླ་8་པའི་ཚེས་8་ཡིན་ན་ཁོ་གཉིས་ཐུག་རྒྱུ་དེ་བདུན་ཕྲག་རྗེས་མ་ཡིན་པ་ཡིན་ན་ད་ཨ་མི་རི་ཀ་གིས་སྒོ་ཁྲལ་དེ་རྒྱག་གི་རེད་དམ་མ་རེད་ཟེར་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ཙམ་པ་ད་མང་པོ་བཤད་རྒྱུ་ཤེས་ཀྱི་མང་པོ་གི་ག་རེ་ལབ་འདུག་ཟེར་ན་དམིགས་བསལ་གྱི་སྲིད་དོན་གྱི་མི་སྣ་དང་དེ་དང་འབྲེལ་བའི་གི་བཤད་རྒྱུ་ཤེས་ཀྱི་ཨ་ནི་ཆི་ཟེར་གི་རེད་གོ། ད་ར་ཤི་ཡ་གིས་མ་མཐའ་ས་ལས་ཨ་ནི་ཅིག་ཁས་ཅིག་བླངས་ནས་ད་ཅིག་ཆི་ཟེར་གི་རེད་གོ། ཁོ་རང་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་ཡོང་ཡག་ཆེད་དུ་ཨ་ནི་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ད་རེས་ར་ཤི་ཡ་གིས་ཕར་འབོད་སྐུལ་ཞུས་ནས་ཨ་ནི་པུ་ཊིན་དེ་ཌོ་ནལ་ཊམ་ཕུ་མཉམ་དུ་ཐུག་རྒྱུ་བྱས་རེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་ཁོ་རང་ཚོ་མར་བོར་ནས་སྔོན་མ་ད་ཐུག་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོ་རང་ཚོ་གི་སྒོ་ཁྲལ་རྒྱབ་རྒྱུ་དེ་ཉི་མ་གཅིག་མ་ཞིག་ལྷག་ཡོད་མ་རེད། སང་ཉིན་ཡིན་དུས་དེའི་གི་ཨ་ནི་ཁོ་རང་ཚོ་མར་བོར་ནས་ད་པུ་ཊིན་ཐུག་རྒྱུ། པུ་ཊིན་ཨ་ནི་ཌོ་ནལ་ཊམ་ཕུ་ཐུག་རྒྱུ་དེ་འདྲ་ཅིག་བྱས་རེད་ཟེར་ནས་དེ་བཤད་ཡོང་དུས་དེ་ཡིན་ཙམ་པ་ད་དེའི་སྐོར་ཡང་བཟང་བའི་ཆ་ནས་འགྱུར་བ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་བ། དེ་ཡིན་ཙམ་པ་ད་དེའི་གི་ངོ་བོ་གི་ཐོག་ནས་ཨ་ནི་ཅིག་ཐུག་ནས་དེ་གི་མཇུག་འབྲས་ག་འདྲ་བྱུང་སོང་དེ་ལ་བལྟས་ནས་དེ་བར་དུ་ལས་ཨ་ནི་ཅིག་སང་ཉིན་ཉི་མ་མཐའ་མ་དེ་ཡིན་པ་ཡིན་ན་ཀྱང་དེའི་སྒང་ནས་ཨ་མི་རི་ཀ་གི་ངོས་ནས་དམིགས་བསལ་གྱི་སྒོ་ཁྲལ་མི་རྒྱག་ཡག་གི་དེ་འདྲ་ཅིག་བྱུང་སྲིད་ཀྱི་རེད་ཟེར་ཡ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་ན་མ་མཐའ་སར་ཁོ་འགྱུར་བ་ཅིག་སོང་ནས་ཁོ་རང་ཚོ་འགོ་ཁྲིད་དེ་ཚོ་ཐུག་རྒྱུ་གི་གནད་དོན་ཅིག་བྱུང་བསྡད་པ་ཡོད་རེད་བ། འོ་དེ་ཡིན་ཙམ་པ་དེ་འདྲ་ཅིག་དེའི་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ཡུ་ཁུ་རེན་ནང་ལོགས་ལ་མི་མང་མང་པོ་གིས་ངོ་རྒོལ་རྒྱག་གི་ཡོད་པའི་གི་གནས་ཚུལ་འདུག་ངོ་རྒོལ་དེ་ཅི་རེད་ཟེར་ཙམ་པ་ད་ཁ་ཤས་ཀྱིས་ལབ་ན་ཊམ་ཕུ་དང་པུ་ཊིན་གཉིས་གཅིག་པོ་ཐུག་གི་རེད་ཟེར་གི་ཡོད་རེད་བ། དེ་ཡིན་ཙམ་པ་ད་མི་མང་དེ་ཚོ་གིས་ལབ་པ་ཡིན་ན་ཨ་ནི་ཡུ་ཁུ་རེན་ཟུར་ལ་བཞག་ནས་ཁོ་གཉིས་མཉམ་དུ་ཐུག་རྒྱུ་དེ་རྩ་བ་ཉིད་ནས་ཡོང་གི་མེད་ཚུལ། དེ་དམག་འཁྲུག་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་རྒྱལ་ཁབ་བར་རུ་རྒྱག་བསྡད་དུས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་སྲིད་འཛིན་དེ་ངེས་པར་དུ་ཁོ་གཉིས་མཉམ་དུ་འཛུལ་ནས་རྒྱལ་ཁབ་གསུམ་མཉམ་དུ་གི་ཐོག་ནས་འགོ་ཁྲིད་གསུམ་ངེས་པར་དུ་ཐུག་དགོས་ཡོད་ཟེར་ནས་དེ་སྐད་འབོད་རྒྱག་བསྡད་ཀྱི་དེ་འདྲ་གི་གནད་དོན་གཅིག་རེད་བསྡད་ཤག་ད་ཁོ་རང་ཚོ་གི་རེ་བ་དེ་དམག་འཁྲུག་མཚམས་འཇོག་ཡོང་ཡ་དེ་རེད་ནི་རེད་བ། དེ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་མི་མང་མང་པོ་གཅིག་གིས་ ད་ག་རེ་ཟེར་གི་འདུག་ཟེར་དུས་ཁོ་རང་ཚོ་གི་བསམ་ཚུལ་ཅིག་ཡོད་རེད་བ། དེ་བསྡུར་བྱེད་ཡོང་དུས་མང་ཆེ་བ་གིས་ད་ཅིག་དམག་འཁྲུག་དེ་མཇུག་སྡོམ་རྒྱག་ཡ་དང་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་ཡ་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་དང་ཁོ་རང་ཚོ་ཐུག་ནས་སྐད་ཆ་བཤད་རྒྱུ་དེ་རྦད་དེ་ཁོ་རང་ཡག་པོ་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ནས་མང་པོ་ཅིག་གི་ཡིན་ན་ད་དམག་དེ་འདྲ་གི་ལོ་མང་པོ་བརྒྱབ་ནས་ད་ལོ་བཞི་པ་དེ་འགྲོ་བསྡད་ཡོད་ར། རྦད་དེ་ད་ཁོ་རང་ཚོ་འུ་ཐུག་ཐང་ཆད་སོང་ཟེར། ད་དེ་དམག་འཁྲུག་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་མ། ད་ཅི་ཟེར་གི་རུང་མཚམས་འཇོག་བྱེད་རོགས་ཅི་ཟེར། སྙིང་རྗེ། ད་དམག་འཁྲུག་རྒྱག་མཁན་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་གི་གཙོ་བོ་མྱངས་བསྡད་ས་སུ་མི་སེར་ཚོ་མྱངས་བསྡད་གི་ཡོད་རེད་བ། ཁོ་ད་སྲིད་ཇུས་ཀྱི་ཐོག་ནས་ཡིན་ན་རེད། སེམས་ཁམས་དཀའ་ངལ་གི་ཐོག་ནས་ཡིན་ན་རེད། དེ་ཙམ་མ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ཀྱི་གླེང་གཞི་ཚ་པོ་གྲང་མོ་འགྲོ་བསྡད་དེ་ཁོ་གཉིས་ཀྱི་ཐུག་རྒྱུ་དེ་ཡིན་པ་དང་། དེ་ལས་ལྷག་ཙམ་གྱི་རེ་བ་རྒྱག་ཡ་དེ་ཅི་རེད་ཟེར་ན་ཁོ་གཉིས་ཐུག་ནས་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ད་རྦད་དེ་མཚམས་འཇོག་བྱུང་མ་ཐུབ་པ་ཡིན་ན་ཀྱང་གང་ལྟར་གནས་སྐབས་རིང་གི་དེ་འདྲའི་ལ་མཚམས་འཇོག་ཅིག་ཡོང་ཐུབ་ཡ་ལ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ད་རེས་རེ་བ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཙམ་པ་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ཁོ་གཉིས་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཧ་ཅང་གི་དགེ་མཚན་ཆེ་བའི་གི་བཟང་བའི་གི་འགྱུར་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་ཏེ་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱས་ཤོས་གནས་ཚུལ་ཐོན་སོང་། ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་གི་ཐོག་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།